ཁྱེད་རང་ཚོ་མཐོང་གི་འདུག་ཨ། མཐོང་གི་འདུག་མཐོང་ཡི་འདུག་ཨོ་ཡ། གོ་གི་འདུག་གོ་གི་འདུག་མཐོང་གི་འདུག་ཨ། ཨོ་ཡ། ཏག་ཏག་རེད། ཏག་ཏག་རེད། ཡ་ཡ། དེ་ནས་ང་ཚོ་དེ་རིང་ངས་ག་རེ་བཤད་ཀྱི་ཡིན་ལབ་ན། ཨ་ནི་འདི་བཤད་ཀྱི་ཡིན་ལོ། དྲི་རྩ་སྦྱོང་བརྡར་བྱེད་རོགས། ཨོ་ཁེ། དེ་རིང་ངས་ག་རེ་བཤད་ཀྱི་ཡིན་ལབ་ན། ང་ཚོ་དང་པོ་དེ་ལ་ཨ་ནི་དྲི་རྩ་སྦྱོང་བརྡར་བྱེད་རོགས། ཨ་ནི་གཉིས་པ་དེ་ལ་ང་ཚོ་ནི་དྲི་རྩ་སྦྱོང་བརྡར་ལབ་ན་ཧ་གོ་ཡོད་ཨ། དྲི་རྩ་སྦྱོང་བརྡར་ལབ་ན་ང་ཚོ་འདི་རེད། ད་ནི་སོ་སོ་ཡི་གེ་བྲིས་དུས་ཙམ་པ་ལ་ཡི་གེ་ཁ་ཤས་མགྱོགས་པོ་མགྱོགས་པོ་བྲིས་ཐུབ་ཡ། ཁ་ཤས་ཡང་ག་ལེ་མ་གཏོགས་བྲིས་མི་ཐུབ་ཡ་ཞིག་འདུག་ཨ། དེ་ནི་ང་ཚོ་ཡི་གེ་མགྱོགས་པོ་མགྱོགས་པོ་བྲིས་ཐུབ་ཡ་བཟོ་ནི། ཁ་ཤས་མགྱོགས་པོ་ཞེ་པོ་བྲིས། ཡི་གེ་ཚོ་ཡག་པོ་ཡོད་པ་བྱེད། འོ་འདི་ལ་དྲི་རྩ་སྦྱོང་བརྡར་ལབ་རེད་ལོ། ཡ་ཡ། ཨ་ནི་ཉིས་རྩ་སྦྱོང་བརྡར། ད་དྲི་རྩ་ལབ་ན་ཡི་གེ་མགྱོགས་པོ་བྲི་ཐུབ་ཡ་དེ་རེད། ད་སྦྱོང་བརྡར་ལབ་ན་ང་ཚོ་ད་ལྟ་ཡི་གེ་མགྱོགས་པོ་བྲི་མ་ཐུབ་ཙང་ཡི་གེ་བྲི་ཐུབ་ཡ་ཆེད་དུ་སྦྱོང་བརྡར་བྱེད་དགོས་ར། སློབ་སྦྱོང་བྱེད་དགོས་ར། དེ་ལ་སྦྱོང་བརྡར་ལབ་ཀྱི་རེད། རེད་བ། ཨ་ནི་ཉིས་རྩ་སྦྱོང་བརྡར་ལབ་ན་ཉིས་རྩ་ལབ་ཡ་དེ་ང་ཚོ་ཉིས་ལབ་ཡ་དེ་ཨ་མཆོག་ཉིས་དེ་རེད་བ། རེད་མ་རེད། རྣ་བའི་ཉིས་ལ། འོ་དེ། རེད། ཁ་ཤས་ཡང་ཉན་དུས་ཡག་པོ་ཧ། དཔེར་ན་ང་ཚོ་དགེ་རྒན་གྱིས་མར་སློབ་ཁྲིད་བྱེད་དུས་ཁ་ཤས་ཀྱིས་ཡང་ཉན་མ་ཐུབ། རྗེས་ལ་ག་རེ་ལབ་སོང་ཧ་མ་གོ་ཡ་དེ་འདྲ་ཡོད་ར། ད་ཉིས་རྩ་ཡག་པོ་ཡོད་པ་ཡིན་ན་རྗེས་ནས་རྒན་གྱིས་ག་རེ་ལབ་པ་དེ་ཚང་མ་ཧ་གོ་ཐུབ་ཡ་ཆགས་ཡོད་རེད་ལོ། ད་འདི་ལ་ང་ཚོ་སྦྱོང་བརྡར་བྱས་དེ་ལ་ག་ལབ་རེད། ཉིས་རྩ་སྦྱོང་བརྡར་ལབ་རེད་ལོ། ད་དེ་འདི་དང་པོ་དྲི་རྩ་སྦྱོང་བརྡར་བྱས་ལ་ང་ཚོ་ག་རེ་དགོས་ལབ་ན། ཁྱེད་རང་ཚོ་ཡི་གེ་མང་པོ་མང་པོ་བྲིས། མང་པོ་མང་པོ་བྲིས་ན་དྲི་རྩ་དེ། ཡི་གེ་དྲི་རྩ་དེ་ཨ་ནི་ཡར་རྒྱས་འགྲོ་གི་རེད། རེད་མ་རེད། ཡི་གེ་བྲི་ཡ་དེ། དེ་ནང་བཞིན་ཁྱེད་རང་ཚོ་ཡང་ཉན་ཡ་དེ་ཡང་བོད་སྐད་དང་བོད་ཡིག་དེ་འདྲའི་སྐད་ཆ་དེ་འདྲ་མང་པོ་ཉན་ན་བོད་ཡིག་གོ་ཡ་སྐད་ཆ་ཉན་ཡ་དེ་ཡང་ཡར་རྒྱས། ཉིས་རྩ་དེ་ཡར་རྒྱས་འགྲོ་གི་རེད་ལོ། ཨོ་ཡ། དེ་གཉིས་བྱས། ང་ཚོ་གསུམ་པ་དེ་ལ་ཕྱོགས་བཞི་ངོ་སྤྲོད། ཕྱོགས་བཞི་ངོ་སྤྲོད་བྱེད་སྟངས་ཁ་སང་སྔ་མ་ཏོག་ཙམ་འགྲོ་ཡོད་དེ། ངས་དེ་རིང་བསྡུས་བསྡུས་ཅིག་བཤད་ཀྱི་ཡིན་ལོ། ཕྱོགས་བཞི་ངོ་སྤྲོད་དེ་བྱས། ཨ་ནི་བཞི་པ་དེ་ང་ཚོ་དྲི་བ་དྲིས་ལན་ཏོག་ཙམ་ལོ། ཨ་ནི་དྲི་བ་ངས་ཁྱེད་རང་ཚོ་ཕར་དྲིས། ཁྱེད་རང་ཚོ་ཡང་ལན་འདྲ་བོ་ཏོག་ཙམ་རྒྱག་ཡ་ཡིན་རྒྱུ་བྱས་ནས་དྲི་བ་དྲིས་ལན་ཏོག་ཙམ་ཞིག་བཟོ་བཞག་ཡོད་རེད་བ། ལགས་སོ། ཨ་ནི་ལྔ་པ་དེ་ལ་ང་ཚོ་བྱ་ཚིག་རྗེས་མཐུད་པ། ཁ་སང་འདིའི་སྔོན་ལ་ང་ཚོ་ག་རེ་སྤྲོད་ཡོད་རེད་ལབ་ན། རྗེས་ཚིག་དེའི་སྔོན་ལ་ང་ཚོ་དྲང་ཡིག་ངོ་སྤྲོད། རྗེས་ཚིག་ལབ་ན་ད་སློབ་ཚན་དང་པོ་གཉིས་པ་གཉིས་འགྲོ་ཚར་བའི་སྐད་ཆ་རེད་ལོ། ཨ་ནི་ད་འདི་རྗེས་ལ་ང་ཚོ་རྗེས་འགྲོ་ཚར་ནས་ད་དེ་རིང་ངེད་ཀྱི་དེ་རིང་འདི་སྐོར་བཤད་ཀྱི་ཡིན། ཨ་ནི་ང་ཚོ་སློབ་ཚན་གསུམ་པ་དེ་ག་རེ་ཆགས་ཀྱི་རེད་ལབ་ན། སློབ་ཚན་གསུམ་པ་དེ་ཕྱོགས་བཞི་ངོ་སྤྲོད་ལབ་ཡ་དེ་ཆགས་ཀྱི་རེད་རོ། ད་འདི་ཁ་སང་སྔ་མ་ཏོག་ཙམ་འགྲོ་ཡོད་རེད། དེ་རིང་བསྡུས་བསྡུས་ཤིག་འགྲོ་བ་བྱས། ཨ་ནི་སློབ་ཚན་བཞི་པ་དེ་བྱ་ཚིག་རྗེས་མཐུད་པ་ལབ་ཀྱི་རེད། འོ་དེ་རེད་རོ། ཡ་ཡ། ད་དང་པོ་ང་ཚོ་ནི་དང་པོ་ང་ཚོ་དྲི་རྩ་སྦྱོང་བརྡར་རེད། ད་ཁྱེད་རང་ཚོ་ལག་པ་ལ་སྨྱུ་གུ་གཅིག་དང་འབྲི་དེབ་ཅིག་ཡོད་པ་ངེད་ཀྱིས་ཞལ་ཤག་བྱས་ཏེ་ཡོད། ད་ཡོད་ཨ། ཡོད་དང་མེད། སྨྱུ་གུ་དང་འབྲི་དེབ་གྲ་སྒྲིག་བྱས་ཡོད་ཨ། ཨོ། སྨྱུ་གུ་དང་འབྲི་དེབ། འབྲི་དེབ་དང་སྨྱུ་གུ་གྲ་སྒྲིག་བྱས་ཡོད་དང་མེད། ཡོད་ཀྱི་ལགས། ཨོ་ཡ། ད་དེ་ནས་འདི་བྲིས་ཡ་རེད། ད་འདི་བྲིས་ཡ་རེད། ད་དང་པོ་ར་དྲི་རྩ་སྦྱོང་བརྡར་ལབ་ནས་བྲིས་རོ། དྲི་རྩ་སྦྱོང་བརྡར་ལབ་ནས་བྲིས་རོ། བྲིས་ཀྱི་ཡོད་ཨ། ཨ་ཙ་གི་བྲིས་མ་ར་གི་ད། ལ། བྲིས་མ་ར། ག་རེ་ག་རེ། ནག་གི་བྲིས་མ་ར། ཡི་གེ་ག་རེ་བྲིས་ན་འགྲིག་གི་རེད། ད་ཁྱེད་རང་ཚོ་ཡིག་གཟུགས་དེ། ཁྱེད་རང་ཚོ་ནམ་རྒྱུན་ང་ལ་ནང་འདྲེན་བཏང་ཡི་གེ་གཞན་པ་ཅིག་བྲིས་ཤག་ད་ཡིག་གཟུགས། འོ་ཡིག་གཟུགས་དེ་གཞན་པ་དེ་བྲིས་ན་འགྲིག་གི་རེད་ལོ། དེ་ལ་ང་ཚོ་འདི་འདྲ་བོ་ཡིག་གཟུགས་དེ་ག་ལབ་ཀྱི་རེད། འདི་ལ་དབུ་ཅན་ལབ་ཀྱི་རེད་རོ། གཞན་པ་ཁྱེད་རང་ཚོ་ཡང་ནང་ལོགས་བྲིས་ནས་གཞན་པ་ཅིག་ང་ཚོ་ཡིག་གཟུགས་གཞན་པ་ཅིག་དང་དེ་ལ་ང་ཚོ་ག་ལབ་ཀྱི་རེད། དབུ་མེད་ལབ་ཀྱི་རེད་རོ། འོ་འདི་ཡི་གེ་འདི་ལ་ག་རེ་ཡོད་ལབ་ན། མགོ་ནས་ཕར་འདུག་སེ་བ་ཡིན་ན་དེ་འདྲའི་ཕར་ཅིག་ད་ཡིན་ན་འདུག་སེ་ནས་མགོ་ཡོང་རྒྱུ་རེད་དོ། དེ་ལ་ང་ཚོ་དབུ་ཅན་ཡི་གེ་ལབ་ཀྱི་རེད་རོ། ཨ་ནི་མགོ་མེད་རྒྱུ་དེ་ལ་ང་ཚོ་ཡི་གེ་མགྱོགས་པོ་མགྱོགས་པོ་བྲིས་བཞག་ཀྱང་འོ་ལ་དེ་ལ་ག་ལབ་ཀྱི་རེད། དབུ་མེད་ལབ་ཀྱི་རེད་རོ། ཧ་གོ་སོང་ར། ཨོ་ཡ། ད་ཁྱོད་ཚོ་བྲིས་ཚར་ཡིན་པ། འདི་བྲིས་ཚར་ཡིན་པ། དྲི་ཟ་རྒྱང་ལྟ་ལབ་ཡ་དེ་བྲིས་ཚར་ཡིན་པ། ཡིན་ར། དེ་སོང་ང་བྲིས་རེད་ཡ། ཡ་ཡ། ད། དྲི་ཟ་རྒྱང་ལྟ། ལའོ་ལ་ད། དེ་ར། ལའོ་ལ་ད། འདི་གཅིག་པུ་བྲིས་ཡ་རེད། དང་པོ་འདི་གཅིག་པུ་བྲིས། དང་པོ་འདི་གཅིག་པུ་བྲིས་ཚར་ར་ནི་ལ་ད་ནི་ངས་དེ་ནས་མར་ཤར་ཡོང་གི་རེད། ག་རེ་ག་རེ་ལོ། ལགས་སོ། ཨོ་ཡ། ད་བྲིས་ཚར་ན་ངས་གཏན་འཁེལ་གཏན་འཁེལ་བྱས་འདྲ། ད་མགྱོགས་པོ་བྲིས་ཚར་གི་རེད། ཨ་ནི་ཁ་ཤས་བྲིས་མ་ཐུབ་ན་ཡང་ག་ལེ་ག་ལེ་ཏོག་ཙམ་ཏོག་ཙམ་བྲིས་ན་འགྲིག་གི་ལོ། ཨོ་ཡ། ད་ཡི་གེ་ཤར་དུས་ཙམ་པ་འདི་ག་ལེ་ག་ལེ་ཡི་གེ་བྲིས་པ་ནང་བཞིན་ཤར་ཡོང་གི་རེད་ད་དེ། ཁྱེད་རང་ཚོ་བྲིས་དུས་ཡང་ཀློག་གི་ཀློག་གི་བྱེད་ལོ། ལ་ད་བཏགས་ལྡ་ན་རོ་ལྡོ་ག་ལྡོག། ཕ་ཡ་བཏགས་ཕྱ་ན་རོ་ཕྱོ་ག་ས་ཕྱོགས། ལྡོག་ཕྱོགས་ལབ་ནས། ཁྱེད་རང་ཚོ་ཁ་ཤས་ཁ་སང་ག་རེ་འདུག་ལབ་ན། ཡི་གེ་ཀློག་དུས་མགྱོགས་པོ་ཀློག་མ་ཐུབ་ཡ། ཁ་ཤས་ཡང་སྒྲ་གདངས་ཏོག་ཙམ་ཡག་པོ་མེད་རྒྱུ་དེ་འདྲ་འདུག་བ། དེ་འདྲ་ཙམ་པ་ལ་ག་རེ་བྱེད་དགོས་ལབ་ན། དང་པོ་ལ་ད་བཏགས་ལྡ་ན་རོ་ལྡོ་ག་ལྡོག། ཕ་ཡ་བཏགས་ཕྱ་ན་རོ་ཕྱོ་ག་ས་ཕྱོགས། ལྡོག་ཕྱོགས་ལབ་ནས་དུས་ཕྱིན་ཀློག་ན་ནི་ཡག་གི་འགྲོ་གི་རེད་ལོ། ཨེ་ཡ། ང་ཚོ་ལ་ད་བཏགས་ལྡ་ན་རོ་ལྡོ་ག་ཡ་ལྡོག། ཕ་ཡ་བཏགས་ཕྱ་ན་རོ་ཕྱོ་ག་ས་ཕྱོགས། དེ་འདྲའི་ཀློག་ཡ་དེ་ལ་ག་ལབ་ཀྱི་རེད་ལབ་ན། ཨ་ནི་སྦྱོར་ཀློག་ལབ་ཀྱི་རེད། ཨ་ནི་འབྲུ་འདེད་ཡང་ལབ་ཀྱི་རེད། ཧ་གོ་སོང་ར། ལགས་སོ། ཨ་ནི་ལྡོག་ཕྱོགས་ལབ་ཡ་དེ་ལ་ང་ཚོ་བསྡུས་ཀློག་ལབ་ཀྱི་རེད། ཡི་གེ་ཚང་མ་མཉམ་དུ་བསྡུས་ནས་ཀློག་ཡ་བྱེད་ར། དེ་ཡིན་ཙམ་པ་ལ་ལྡོག་ཕྱོགས་ལབ་ནས་ཀློག་ཡ་དེ་བསྡུས་ཀློག་ལབ་ཀྱི་རེད་བ། ཨོ་ཡ། ད་དེ་ཕྱིར་དང་པོ་དེ་སླེབས་ཀྱི་ད་ཡིན་ན་ཁྱེད་རང་ཚོ་ཧ་གོ་འཇོག་རེད། ད་ཡི་གེ་འདི་ཚོ་ཧ་གོ་འཇོག་ཁ་སང་སྦྱངས་ཚར་འཇོག་རེད། ཡིན་ན་འགྲིག་གི། ཨོ་ཡ། ད་འགྲིག་གི་འགྲིག་གི་ཀློག་གི་ཀློག་གི་རེད་ད། སྦྱར་བ་བྱེད། ཨ་ནི་སྐམ་པོ་བྱེད་རོ། དེ་ནང་བཞིན་ག་རེ་ཡོད་རེད་ལབ་ན། རིན་པོ་ཆེ། ཨ་ནི་ཐུང་ཐུང་བྱེད། ལྗིད་པོ་བྱེད་ར། མང་པོ་ཡོད་མ་རེད་ལོ། ཡི་གེ་ཁ་ཤས་མ་གཏོགས་ཡོད་མ་རེད། ཨ་ནི་ཡང་པོ་བྱེད། ཆེན་པོ་བྱེད། ཆུང་ཆུང་བྱེད། བྲིས་ཚར་ཡིན་པ། བྲིས་ཡོད་རྒན་ལགས། བྲིས། ཨོ་ཡ། བྲིས་ཚར་ན་སུས་བྲིས་ཚར་ན་ལབ་ཤོག་ཨ། ལགས་སོ། ཨོ་ཡ། ཁྱེད་རང་ཚོ་བྲིས་ཡོད་བྲིས་ཡོད་ཅིག་ངས་དེ་དོན་དག་དེ་དབྱིན་ཇི་དེ་བསྟན་བཞག་གོ་ར། ད་སྦྱར་བ་ལབ་ན་ག་ལབ་ལབ་ན་ཕེཊ་བྱེད། ཨ་ནི་སྐམ་པོ་ལབ་ན་ཐིན་བྱེད། ཨ་ནི་རིང་པོ་ལབ་ན་ཨ་ནི་ལོང་བྱེད། ཐུང་ཐུང་ལབ་ན་ཤོར་བྱེད། དབྱིན་ཇི་དེ་ཁྱེད་རང་ཚོ་བྲིས་ན་འགྲིག་གི་རེད། མ་བྲིས་ན་འགྲིག་གི་རེད་ལོ། དང་པོ་བོད་ཡིག་དེ་བྲིས་ན་འགྲིག་གི་རེད། ཨོ་ཡ། ཨ་ནི་ལྗིད་པོ་ལབ་ན་ཧེ་ཝི། ཧེ་ཝི་རེད། ལྗིད་པོ་ལབ་ན། ཧེ་ཝི་རེད། རེད། ལའིཊ། ཨ་ནི་ཡང་པོ་ལབ་ན་ལའིཊ་ར། ཨ་ནི་ཆེན་པོ་ལབ་ན་བིག་ར། ཨ་ནི་ཆུང་ཆུང་ལབ་ན་སི་མོལ་བྱེད་ར། ཡ་ཡ། དབྱིན་ཇི་དེ་ཁྱེད་རང་ཚོ་བྲིས་ན་འགྲིག་གི་མ་རེད། དབྱིན་ཇི་དེ་མ་བྲིས་འགྲིག་ད་དང་པོ་བོད་ཡིག་དེ་བྲིས། ཨ་ནི་ཁྱེད་རང་ཚོ་དབྱིན་ཇི་བོད་ཡིག་ཧ་གོ་མཁན་ཡིན་ན་དབྱིན་ཇི་བྲིས་དགོས་ཡ་ཡོད་མ་རེད། ད་བོད་ཡིག་དོན་དག་ཧ་མ་གོ་ན་དེ་ཧ་གོ་ཡོད་ཅིག་དེ་ངས་དབྱིན་ཇི་དེ་བྲིས་ཡིན་ལོ། བྲིས་ཚར་ཡིན། ལ། ངས་བྲིས་ཚར་ད། ཨོ་ཡ། བྲིས་ཚར་ཡིན་པས། སུ་དེ་འདི་འབྱོར་དེ་བྲིས་ཚར་ཡིན་པ། ཨ་ནི་ད་གཞན་པ་སུ་བྲིས་ཚར་ཡིན། གཞན་པ་སུས་བྲིས་ཚར་ཡིན། ང་བྲིས་ཚར་རྒན་ལགས། འདི་ལ་ང་བྲིས་ཚར། སུ་ཁྱེད་རང་སུ། བྲིས་ཚར་ཡིན་པས། ཨོ་རྒན་ལགས། ལགས། ཨོ་ཡ་ད་ཚང་མ་ཨོ་ཚ་ཚ་རེད་དྲན་འདུག་ད་རོ། ཚར་ཡིན་པ། ཚང་མ་ཚར། ཚར་སོང་། ཨོ་ཡ་ཨོ་ཡ། ཡ་ཡ་ད་འགྲིག་འདུག་ང་ཚོ་ནི་འདི་ཨ་ནི་ཁྱེད་རང་ཚོ་ཁ་ཤས་ཀྱིས་མང་པོ་བྲིས་ཀྱི་རེད་དྲན་འདུག་ར། ད་འདི་ག་རེ་ཡིན་ལབ་ན་ང་ཚོ་བྲིས་ཚར་སྦྱང་བརྡར་ད་འདི་དེ་རིང་སྦྱང་བརྡར་འགྲོ་གི་རེད། ཡང་སོ་སོ་ནང་ནས་ཡི་གེ་དེ་འདྲ་མང་པོ་བྲིས་བསྡད་པ་ཡིན་ན་ཨ་ནི་ཡང་བྲིས་ཡ་ལ་ཡ་གི་འགྲོ་གི་རེད་ལོ། ལགས་སོ། ཨོ་ཡ་ད་འདི་བྲིས་ཚར་སྦྱང་བརྡར་འདི་ང་ཚོ་འདི་འདྲ་བྱེད། ད་དེ་རྗེས་ལ་ང་ཚོ་ག་རེ་ཡིན་ལབ་ན། དེ་རྗེས་ལ་ང་ཚོ་འདི་བསྟན་གྱི་ཡིན་ལོ། ཨ་ནི་ད་གིན་གཉིས་པ་དེ་ཉིས་བརྩེགས་སྦྱང་བརྡར་ལ་ཡིན་པ། ཉིས་བརྩེགས་སྦྱང་བརྡར་རོ། ད་ང་ཚོ་ད་གིན་བྲིས་ཡ་དེ་བྲིས་ཚར་སྦྱང་བརྡར་ལབ་ན་ཁྱེད་རང་ཚོ་ཧ་གོ་སོང་། ངས་གཅིག་ནི་ཁྱེད་རང་ཚོ་བྲིས་ཀྱི་ཡོད་རེད། གཉིས་ནི་བྲིས་ཚར་སྦྱང་བརྡར་ལབ་ན་དོན་དག་ག་རེ་ཡིན་མིན་ཁྱེད་རང་ཚོ་ཧ་གོ་ཆེད་དུ་བྲིས་ཀྱི་ཡོད་རེད་ལོ། ཨ་ལས་བྲིས་ཚར་སྦྱང་བརྡར་ལབ་ན་ག་རེ་ལབ་དགོས་རེད་ལབ་ན་སོ་སོ་ཡི་གེ་བྲིས་ནས་མགྱོགས་པོ་སུ་བྲིས་ཐུབ་ཀྱི་འདུག་ཡོད་སུ་ཡག་པོ་འདུག་འོ་དེ་ལ་ག་ལབ་རེད། བྲིས་ཚར་སྦྱང་བརྡར་ལབ་རེད་རོ། ད་ད་ལྟ་ཉིས་བརྩེགས་འདི་ཉིས་བརྩེགས་ལ་ག་ལབ་རེད་ཟེར་ན་ཨ་མཆོག་སོ་སོ་ཉན་རེད། ད་ཉན་དུས་ཙང་ནི་མི་གཅིག་སྐད་ཆ་བཤད་པས་ན་སོ་སོ་མི་གཅིག་སྐད་ཆ་བཤད་འདི་རྗེས་ལ་མི་དེ་ག་རེ་ལབ་སོང་ཁ་ཤས་ཡག་པོ་གོ་ཐལ། ཁ་ཤས་ཡང་གཅིག་ནི་དྲན་པ་བརྗེད་འགྲོ་ཡ་ཡག་པོ་གོ་མ་ཐལ་འདི་འདྲ་ཡོད་རེད་བ། འོ་འདི་སོ་སོ་མི་གཞན་པ་སྐད་ཆ་མང་པོ་ཉན་བསྡད་པ་ཡིན་ན་ཉིས་བརྩེགས་འདི་ཀྱང་ཡར་རྒྱས་འགྲོ་གི་རེད་ལོ། ཨོ་ཡ་ད་འདི་ངེད་ཀྱི་ལ་ད་ཉིས་བརྩེགས་སྦྱང་བརྡར་བྲིས་ན་འགྲིག་གི་རེད། དེ་ཁྱེད་རང་ཚོ་བྲིས་ན་འགྲིག་གི་རེད་ལོ། གཉིས་པ་དེ། ད་ཉིས་བརྩེགས་སྦྱང་བརྡར་ཁྱེད་རང་འདི་གང་དེ་ཉིས་བརྩེགས་སྦྱང་བརྡར་ལ་བྲིས། དེ་ནས་གཞན་པ་དེ་བྲིས་ཡ་གི་ཡོད་མ་རེད། ཡིན་ན་ད་འདི་གོང་ས་མཆོག་བཀའ་སློབ་དེ་ངས་མ་བསྟན་ཙང་ཁྱེད་རང་ཚོ་ཡག་པོ་བྱས་ནས་ཉན་དགོས་རེད། དེ་རྗེས་ལ་ངེད་ཀྱིས་ཨ་ནི་གོང་ས་མཆོག་ག་རེ་གསུངས་སོང་གསུངས་སོང་ལབ་ན་ཁྱེད་རང་ཚོ་ཏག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 ་ལན་རྒྱག་དེ་ལྟ་གི་རེད་ལོ། ལགས་སོ། ཡིན་ན་བཀའ་སློབ་ཐུང་ཐུང་མ་གཏོགས་ཡོད་མ་རེད། སྐད་ཆ་ཁ་ཤས་མ་གཏོགས་ཡོད་མ་རེད་ལོ། ཡ། ཨོ་ཡ་ད་ངས་བསྟན་གྱི་ཁྱེད་རང་ཚོ་ཡག་པོ་བྱས་ནས་ཉན་ལོ། ད་སྒྲ་དེ། ཨོ་རྒན་ལགས། གོང་ས་མཆོག་གསུང་གི་སྒྲ་དེ་གོ་མེད་ན་ང་ལབ་ཨ། ལགས་སོ། ཆོས་རྒྱལ་སྲོང་བཙན་སྒམ་པོས་ང་རང་ཚོ། གོ་གི་འདུག་ཨ། གོ་གི་འདུག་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 ཨོ་ཡ་ཨོ་ཡ། ཨ་ནི་ཡག་པོ་ཉན་ཤོག་ཨ། ཨོ་ཡ། རང་གི་བོད་ཡིག་བཟོ་ཡ་ཅིག་ཡི་གེ་དཔེ་ལྟ་ཡ་དེ་རྒྱ་གར་གྱི་ཡི་གེ་ལ་ཡ་དཔེ་བལྟས་བྱས། དེ་བ་ནཱ་ག་རི་ཟེར་ཡ་གི། གང་ལྟར་དབྱངས་དང་གསལ་བྱེད་ཡོད་བསྡད་པའི་ཡི་གེ་དེ་ལ་ཡ་དཔེ་གཟིགས་ནས་ང་རང་ཚོ་བོད་ཡིག་གསར་པ་བཟོས་པ་རེད་ད། དེ་གྱོང་པོ་མ་རེད། ཤེས་སོང་ང་། ད་དུས་ད་ལྟ་ཡིན་ནའི་ང་ཚོ་རྒྱ་དང་བོད་ཟེར་ལབ་དུས་སྐད་དང་ཨ་ནི་སྐད་ཡིག་གི་ཐོག་ནས་ཨ་ནི་ཐ་དད་ཆགས་བསྡད་ཡོད་རེད། ང་ཚོ་བཤད་ཡག་ཅིག་ཡོང་གི་ཡོད་རེད་པ། ད་རེད་རེད་པ། བདེན་པ་རེད་པ། ད་ལ། ཨོ་ཡ་ད་བཀའ་སློབ་ད་ག་རང་རྫོགས་རེད། ད་ངས་དང་པོ་བསྟན་འཛིན་ནམ་མཁའ་ཡོད་པས། བསྟན་ནམ་མཁའ་ཡོད་ཨ། དེ་ལ་ང་མགོ་ནས་ཅིག་ལྟ་ཆོག་རེད། ཁྱེད་ཤེས་རབ་སྐུ་ཚུགས་མ་སོང་། དེ་ནམ་མཁའ་སླེབས་དེ་སླེབས་མི་འདུག་ལ། མགོ་ཤེས་རབ་སྐུ་ཚུགས་མ་སོང་། ཨམ་ཅོག་ཤེས་རབ་སྐུ་ཚུགས་མ་སོང་། ཡ་ཡ་ངས་ཅི་ལ་དང་པོ་གཞན་པ་ཅིག་སྐད་ཆ། ཡ་ཡ་ངས་དང་པོ་གཞན་པ་དེ་ཚོ་དགོངས་འཇོག་དེ་ཚོ་ལབ་དགོས། དེ་བྱམས་པའི་ལྷ་དང་། གོང་ས་རིན་པོ་ཆེ། རྒྱལ་བ་ཡི་སྐད་ཁོ་ཚོ་དཔེ་ལྟ་ཟིན་ཉིད་ཀྱི་དེ་བོད་སྐད་ནང་ལ་ཡར་བཟོ་རྒྱུ་རེད། ཡ་ཡ་དེ་ག་རང་རེད་བ། ཨ་ནི་གཞན་པ་ཡ་ག་རེ་གོ་སོང་ཡ། ཨ་ནི་བསྟན་འཛིན་རྣམ་རྒྱལ་ལགས་དང་བསྟན་འཛིན་རྣམ་རྒྱལ་ལགས་ག་རེ་གོ་སོང་། གོང་ས་མཆོག་རྒྱ་གར་གྱི་ཡི་གེ་ལ་དཔེ་ལྟ་ལས། གཞན་པ་གོ་མ་སོང་། ཡ་ཡ། ཨ་ནི་བསྟན་འཛིན་ཆེན་ལགས་དང་། རྒྱལ་བ་རིན་པོ་ཆེ་ལགས་སོ། རྒྱ་གར་གྱི་སྐད་དཔེ་གལ་ཆེན་པོ་དང་དེ་ལ་དཔེ་ལྟ་རེད་ལོ་སོང་། ཨ་ནི་གཞན་པ། གཞན་པ་ང་ཡག་པོ་གོ་མ་སོང་། ཡ་ཡ། ཨ་ནི་དེ་བསོད་ནམས་དེ་ངས་ཡང་བསྐྱར་བཏང་དགོས་ཕྱིར་ར་ད་ལྟ་དེ་བརྗོད་པ་སླེབས་ཡོད། དེ་བརྗོད་པ་ལ་མེད་ན་ནི་དེ་ཆུ་ཚོད་ལ་ག་རེ་གོ་སོང་གསུངས་ད། འདི་ལ་ང་ཡག་པོ་གོ་སོང་། ཡ་ཡ། ཨ་ནི་དེ་ཀུན་བཟང་ལགས་གོ་སོང་། དེ་ཀུན་བཟང་ལགས། གོ་སོང་མ་སོང་། གོ་སོང་། གོ་སོང་མ་སོང་། ཡ་ཡ། བསྟན་འཛིན་ཀུན་བཟང་ཁ་མི་འདུག་ཨ་ནི་བསྟན་འཛིན་འབྱོར་ལྡན་གོ་སོང་། གོང་ས་མཆོག་འདི་ཅི་ཨ་ལགས། ང་ཚོ་བོད་ཡིག་གི་དང་པོ་རྒྱ་གར་ན། རྒྱ་གར་ང་ཚོ་ལེང་གུ་ཨེཇ་ང་ཚོ་དེ་ཡོད་རེད། ཨ་ནི་རྒྱ་གར་སྐད་གལ་ཆེན་པོ་ཡོད་རེད་ལགས། རེད་རེད་རེད། ཨ་ནི་དེ་བྱམས་པའི་ལ་ལས་ཚ་བ་ཆེ་ར། ཨ་ནི་གྲོགས་མོ་བསམ་གཏན་ལས་མེད་པ་ཆེ་སྐད་ཟེར་ལ་ཅི་ལ་གོ་སོང་། སྐལ་བཟང་ལགས་ཅི་ལ། ཨ་ནི་གོང་ས་མཆོག་ག་རེ་གསུངས་སོང་གོ་སོང་། ང་གོ་ཐུབ་མ་སོང་། ཡ་ཡ། དེ་བསོད་ནམས་ད་ངས་ཡང་བསྐྱར་བཏང་ན་ཨ་ནི་ཁྱེད་རང་གོ་ར། ལ་དེ་བསོད་ནམས་ལ། ཡག་པོ་ཉན་ཤོག་ངས་ཡང་བསྐྱར་ཅིག་བཏང་གི་ཡིན་ལོ། ཨོ་ཁེ། ཨོ་ཁེ། གཞན་པ་ཚོ་ཡང་བསྐྱར་ཉན་ཤོག་ལོ། ཆོས་རྒྱལ་སྲོང་བཙན་སྒམ་པོས་ང་རང་ཚོ་རང་གི་བོད་ཡིག་བཟོ་ཡ་ཅིག་ཡི་གེ་དཔེ་ལྟ་ཡ་དེ་རྒྱ་གར་གྱི་ཡི་གེ་ལ་ཡ་དཔེ་བལྟས་བྱས། དེ་བ་ནཱ་ག་རི་ཟེར་ཡ་གི། གང་ལྟར་དབྱངས་དང་གསལ་བྱེད་ཡོད་བསྡད་པའི་ཡི་གེ་དེ་ལ་ཡ་དཔེ་གཟིགས་ནས་ང་རང་ཚོ་བོད་ཡིག་གསར་པ་བཟོས་པ་རེད་ད། དེ་གྱོང་པོ་མ་རེད། ཤེས་སོང་ང་། ད་དུས་ད་ལྟ་ཡིན་ནའི་ང་ཚོ་རྒྱ་དང་བོད་ཟེར་ལབ་དུས་སྐད་དང་ཨ་ནི་སྐད་ཡིག་གི་ཐོག་ནས་ཨ་ནི་ཐ་དད་ཆགས་བསྡད་ཡོད་རེད། ང་ཚོ་བཤད་ཡག་ཅིག་ཡོང་གི་ཡོད་རེད་པ། ད་རེད་རེད་པ། བདེན་པ་རེད་པ། ད་རེད་པ། གོ་སོང་། ཨོ་ཁེ་ལ། ཨོ་ཁེ་ལ། གོ་འདུག་གོ་ཞེ་དྲག་གོ་སོང་། དེ་བྱམས་པའི་ལ་གོ་སོང་། བསྟན་འཛིན་འདི་རེད། བསྟན་འཛིན་ག་རེ། བསྟན་འཛིན་བསོད་ནམས་ལ། གོ་འདུག་གོ་ཤག་ང་ཞེ་དྲག་གོ་སོང་མ། རྒྱ་གར་དང་བོད་པ་རུ་བྱེད་ཀྱིན་རེད་ལེ། ཡ་ཡ། ཁྱེད་རང་འདི་ཡག་པོ་གོ་ཡི་རེད་དྲན་སོང་ཡ། རེ་བ་ཆེན་པོ་བྱས་ཡིན་ད། ད་གོང་ས་མཆོག་ག་རེ་ཟེར། ང་ཚོ་བོད་ཡིག་འདི་ལ་དབྱངས་དང་གསལ་བྱེད་གཉིས་ཡོད་ར། རེད་མ་རེད། ཡ། བོད་ཡིག་གི་དབྱངས་དང་གསལ་བྱེད་གཉིས་དེ་ཨ་ནི་རྒྱ་གར་གྱི་ཡི་གེ་ལ་དཔེ་བལྟས་ནས་ང་ཚོ་བོད་ཡིག་ཡིག་གཟུགས་འདི་བཟོས་པ་རེད་ཟེར་ར། ང་ཚོ་དབྱངས་དེ་ལ་ཨི་ཨེ་ཨོ་བཞི་བྱས། ཨ་ནི་གསལ་བྱེད་དེ་ལ་ཀ་ནས་ཨ་བར་དུ་ཡི་གེ་30་ཡོད། འོ་དེ་ར། ཨ་ནི་འདི་ཡིན་དུས་ང་ཚོ་བོད་ཡིག་དང་བོད་སྐད། ཨ་ནི་རྒྱ་ནག་དང་རྒྱ་ནག་སྐད་དང་རྒྱ་སྐད་དང་མ་འདྲ་ཡ། ང་ཚོ་བོད་ཡིག་དང་བོད་སྐད་ཁ་ཁ་ཡོད་རེད། རེད་མ་རེད། འདི་འདི་རྒྱ་ཡིག་རེད། རྒྱ་ནག་ཁོ་ཚོ་ཡིན་ན་རྒྱ་ནག་ཁོ་རང་ཚོ་ལ་ཡི་གེ་གཅིག་ཁོ་རང་ཚོ་སྐད་གཅིག་ང་ཚོ་བོད་པ་འདི་རྒྱ་ནག་སྐད་མ་ཡིན་པ་ཅིག་བོད་སྐད་བོད་ཀྱི་ཡི་གེ་ལ་ནི་ཁ་ཁ་ཡོད་རེད་བ། ཐ་དད་ཡོད་རེད་བ། འོ་འདི་ཡོད་རེད། དེ་འདི་ང་ཚོ་བོད་པ་དང་རྒྱ་མི་གཉིས་གོང་ས་མཆོག་ཁ་ཁ་རེད། འོ་འདི་གསུངས་འདུག་བ། ཨོ་ཡ། ད་འདི་ཡིན་དུས་ང་ཚོ་ག་རེ་བྱེད་དགོས་རེད་ལབ་ན། བོད་ཡིག་དང་བོད་སྐད་དེ་ང་ཚོ་ཡག་པོ་སྦྱང་དགོས་ཀྱི་རེད། ད་བོད་ནང་ལོགས་ཡིན་ན་རྒྱ་མི་དེ་ཚོ་བོད་པ་དེ་བོད་ཡིག་སྦྱང་མ་བྱེད། བོད་ཡིག་རྩ་མེད་བཏང་དེ་འདྲ་བྱེད་འདུག་ར། ང་ཚོ་འདི་ནས་ཤུགས་རྒྱག་ནས་བོད་ཡིག་དང་བོད་སྐད་སྦྱང་དགོས་རེད་ལོ། ཨོ་ཡ། དེ་བྱས་ན་ད་འདི་ཡག་པོ་ཆགས་སོང་ཨ། ཧ་གོ་སོང་། ཡ་ཡ་ཡ། ཨ་ནི་དེ་ནས་ངས་ག་རེ་བསྟན་གྱི་ལ། ད་ང་ཚོ་འདི་རྗེས་ལ་འདི་ཡིན་ད། ད་འདི་རྗེས་ལ་ང་ཚོ་ཕྱོགས་བཞི། ད་ཁ་སང་སྔ་མ་ང་ཚོ་ཕྱོགས་བཞི་དེ་ངས་ཁ་སང་སྔ་མ་ང་ཚོ་ངོ་སྤྲོད་བྱས་ར། རེད་མ་རེད། ཨོ་ཁེ་ལ། ཕྱོགས་བཞི་ཁྱེད་རང་ཚོ་ཧ་གོ་ཡོད་ཨ། ཕྱོགས་བཞི་ག་རེ། ཕྱོགས་བཞི་ག་རེ། རྒན་ལགས། རྒན་ལགས་དེ་north, south, east, west། ད་དབྱིན་ཇི་བྱས་ན་དེ་བྱས། ད་བོད་སྐད་བྱས་ན་ཤར་ཕྱོགས། ལྷོ་ཕྱོགས། ནུབ་ཕྱོགས། བྱང་ཕྱོགས་རེད་བ། ཨོ་ཡ། ཕྱོགས་བཞི་མཚམས་བརྒྱད་ལབ་ན་ཧ་གོ་གི་ཡོད། རྒན། ལ་ཧ་གོ་མ་སོང་། རྒན་ལགས། རྒན་ལགས་མཚམས་བརྒྱད་ལབ་ན། ཡ་དེ་north east or ཨོ་ཡ་ད་ངས་བསྟན་དགོས་ར། ཨ་ནི་འདི་བསྟན་དགོས་ར། ཕྱོགས་བཞི་མཚམས་བརྒྱད་ལ་ཁྱེད་རང་ཚོ་ཁ་སང་སྔ་མ་ཕྱོགས་བཞི་དེ་ང་ཚོ་སྦྱངས་ཚར་རེད། མཚམས་བརྒྱད་ལབ་ཡ་དེ་སྦྱངས་ཡོད་མ་རེད་རོ། ཁྱེད་རང་ཚོ་མཐོང་གི་འདུག་ཨ། ཨོ་རྒན་ལགས། མཐོང་འདུག་ཨོ་ཡ་ད་དང་པོ་ང་ཨོ་ཡ་འདི་ཤར་ཕྱོགས་ཀྱི་རེད་བ། ཨ་ནི་ག་རེ་བྱས་ཨ་ནི། ཡི་གེ་འདི་ཤར་དུས་ཙ་ནས་ཡི་གེ་ཀློག་གི་ཀློག་གི་བྱེད་རོགས། ཨ་ནི་ཁྱེད་རང་ཡི་གེ་ཀློག་སྟངས་དེ་ཡར་རྒྱས་འགྲོ། བསྟན་འཛིན་ཀུན་བཟང་ལགས་ཨ་ནི་ཡི་གེ་ཀློག་ལོ། ལྷོ་ཕྱོགས་ལབ་ན་ལ་ཧ་བཏགས་ལྷ་ན་རོ་ལྷོ། ཕ་ཡ་བཏགས་ཕྱ་ན་རོ་ཕྱོ་ག་ས་ཕྱོགས། ལྷོ་ཕྱོགས་རེད་བ། ལྷོ། ལགས་རྒན་ལགས། ཨ་ནི་འདི་ནང་བཞིན་ག་རེ། ནུབ་ཕྱོགས་རེད་བ། དེ་ནང་བཞིན་ག་རེ་རེད་ལབ་ན་བྱང་ཕྱོགས་རེད་བ། ད་ཁྱེད་རང་ཚོ་འདི་ཡི་གེ་ཀློག་གི་ཀློག་གི་བྱས། ཁྱེད་རང་ཚོ་ནམ་རྒྱུན་ཡི་གེ་ཀློག་དུས་ཡི་གེ་མགྱོགས་པོ་ཀློག་ཐུབ་དགོས་ན་འགྲིག་གོ། ཀློག་ཐུབ་ཀྱི་མེད་ན་ཤར་ར་ཤར། ཕ་ཡ་བཏགས་ཕྱ་ན་རོ་ཕྱོ་ག་ས་ཕྱོགས། ཤར་ཕྱོགས་ལབ་ནས་ཀློག་དགོས་ལོ། ཨ་ནི་ལ་ཧ་བཏགས་ལྷ་ན་རོ་ལྷོ། ཕ་ཡ་བཏགས་ཕྱ་ན་རོ་ཕྱོ་ག་ས་ཕྱོགས། ལྷོ་ཕྱོགས། ཨ་ནི་ན་ཞབས་ཀྱུ་ནུ་བ་ནུབ། ཕ་ཡ་བཏགས་ཕྱ་ན་རོ་ཕྱོ་ག་ས་ཕྱོགས། ནུབ་ཕྱོགས། ཨ་ནི་བ་ཡ་བཏགས་བྱ་ང་བྱང་། ཕ་ཡ་བཏགས་ཕྱ་ན་རོ་ཕྱོ་ག་ས་ཕྱོགས། བྱང་ཕྱོགས་རེད་བ། ཨོ་རྒན་ལགས། འོ་འདུག་སེ་བྱས་ནས་ཀློག་དང་། ཨ་ནི་ཁྱེད་རང་ཚོ་ཡི་གེ་ཀློག་སྟངས་དེ་ཡར་རྒྱས་འགྲོ་ལོ། ད་འདི་ནང་ལ་ཁ་ཤས་དེ་ཡི་གེ་ཡག་པོ་ཀློག་དང་། ཡང་ཁ་ཤས་དེ་ཞེ་དྲག་ཀློག་ཐུབ་མི་འདུག་འདི་ཡར་རྒྱས་འགྲོ་རེད་ལོ། ཨོ་ཡ། ད་ང་ཚོ་འདི་རེད། ད་ང་ཚོ་འདི་སྤྱིར་བཏང་འདི་ལ་བཞི་འདུག་བ། བཞི་ཡོད་དུས་ཙ་ནས་འདི་ཤར་ཕྱོགས་ཡིན་པ་ག་འདྲ་ཟེར་གོ་ལ། ཤར་ཕྱོགས་ཟེར་དེ་ང་ཚོ་ག་དུས་ཡིན་ན་ཡང་ག་རེ་རེད་ལབ་ན། དང་པོ་ཉི་མ་ཤར་ས་དེ་ལ། ཉི་མ་ཡོང་ས་དེ་ལ་ཤར་ལབ་ཀྱི་རེད་རོ། ད་འདི་ལ་ཉི་མ་ཤར་ས་འདི་ལ་ཤར་ཕྱོགས་བརྩིས་ཚར་ནས་དེ་ནས་འདི་ཕར་ཕྱོགས་དེ་ལ་ལྷོ་ཕྱོགས་བྱས། ཨ་ནི་ནུབ་ཕྱོགས། ཨ་ནི་བྱང་ཕྱོགས་ཟེར་ནས་སླེབས་ཀྱི་རེད་ལོ། ཧ་གོ་སོང་ར། ཨོ་ཡ། ད་འདིའི་རྗེས་ལ་ག་རེ་སླེབས་ཀྱི་རེད་ཟེར་ན། ང་ཚོ་ཁ་སང་སྔ་མ་ཕྱོགས་བཞི་དེ་ཁ་སང་སྔ་མ་འགྲོ་ཟེར། ད་འདི་ཁ་སང་སྔ་མ་འགྲོ་ཡོད་མ་རེད་རོ། འདི་ལ་ག་ལབ་ཀྱི་རེད། ཤར་ལྷོ་རོ། ཧ་གོ་སོང་ར། ཤར་ལྷོ། ཤར་ལབ་ཡ་དེ་ག་རེ་ལབ་རེད། ཤར་ཕྱོགས་ལབ་ནས་ཤར་ལབ་རེད། ལྷོ་ཕྱོགས་ལབ་ཡ་དེ་ལྷོ་དེ་ཡ་མཉམ་དུ་སྦྱར་རོ། ད་དེ་ཤར་དང་ལྷོ་གཉིས་ཀྱི་མཚམས་རེད་རོ། ཨོ་ཡ། ད་འདི་ནི་ག་རེ་རེད་ལབ་ན་འདི་ལ་ག་ལབ་ཀྱི་རེད། ཨ་ནི་ལྷོ་ནུབ་རེད་བ། དེ་ལ་ལྷོ་ནུབ་བྱས། ད་འདི་ལ་ག་ལབ་ཀྱི་རེད་ཟེར་ན་ནུབ་བྱང་། བྱང་ནུབ། རེད་བ། ནུབ་བྱང་། བྱང་ན་འགྲིག་རེད། ནུབ་བྱང་ལབ་ན་འགྲིག་རེད། དེ་ལ་ག་ལབ་ཀྱི་རེད། བྱང་ཤར་ལབ་ཀྱི་རེད་བ། ཧ་གོ་སོང་ར། ཨོ་ཡ། ད་དེ་ཤེས་ཏེ་ངས་ཡི་གེ་མཚོན་མདོག་ག་རེ་བྱས་ཡིན་ལབ་ན། ཡི་གེ་མཚོན་མདོག་སྔོན་པོ་བྲིས་ཡོད་ཅིག་དང་། ཤར་ཕྱོགས། ལྷོ་ཕྱོགས། ནུབ་ཕྱོགས། བྱང་ཕྱོགས། དེ་བཞི་དེ་ལ་ག་ལབ་ཀྱི་རེད་ལབ་ན་ཕྱོགས་བཞི་ལབ་ཀྱི་རེད། ཡི་གེ་མཚོན་མདོག་གཅིག་པ་རེད་འདུག་ཨ། ལགས་སོ་རྒན་ལགས། དེ་བཞི་དེ་ལ་ཕྱོགས་བཞི་ལབ་ཀྱི་རེད་རོ། ད་འདི་བཞི་དེ་ལ་ག་རེ་ལབ་ཀྱི་རེད་ལབ་ན། མཚམས་བཞི་ལབ་ཀྱི་རེད་རོ། མཚམས། མ་མཚམས་མ་ས་མཚམས་རོ། ང་ཚོ་ནི་མཚམས་ལབ་ན་ང་ཚོ་མི་ཁྱིམ་ཚང་གཉིས་ཡོད། ཁྱིམ་ཚང་སོ་སོ་ས་ཆ་ཁ་ཁ་ན་ས་མཚམས་ལབ་ནི་ཡོད་རོ། རེད་མ་རེད། ཨོ་མཚམས་རེད། ད་འདི་ཡིན་དུས་ཙམ་པ་ལ་ག་རེ་ཆགས་རེད། ཕྱོགས་བཞི་མཚམས་བཞི་མཉམ་དུ་བསྡམས་ན་ག་ཚོད་ཆགས་རེད། མཉམ་དུ་བསྡམས་ན་བརྒྱད་ཆགས་ཀྱི་རེད། རེད་མ་རེད། རེད། རེད་རྒན་ལགས། ཨོ་འདི་རྗེས་ལ་ག་ལབ་ཀྱི་རེད། ཕྱོགས་བཞི་མཚམས་བརྒྱད་ལབ་ཀྱི་རེད་ལོ། ཕྱོགས་བཞི་མཚམས་བརྒྱད་ལབ་དུས་ཙམ་ནས་ཕྱོགས་བཞི་མཚམས་བཞི་མཉམ་དུ་བསྡམས་ན་བརྒྱད་ལབ་ཀྱི་རེད། དེ་མ་གཏོགས་ཡང་ཕྱོགས་བཞི་ཁོ་རང་ཁོ་རང་གཅིག་མཚམས་བརྒྱད་ལབ་ན་ཡང་མཚམས་བརྒྱད་གཞན་པ་ཡོད་མ་རེད་ད་ལོ། ཧ་གོ་སོང་ར། ཧ་གོ་སོང་རེད་རྒན་ལགས། ཧ་གོ་སོང་ཨ། ཡ་ཡ། ཨ་ནི་ཏག་ཏག་འགྲིག་སོང་ཨ། ད་ང་ཚོ་འདི་འགྲོ་ཚར་ནས་ག་རེ་འགྲོ་ཚར་ལབ་ན། ང་ཚོ་འཛིན་གྲྭ་གཉིས་པའི་བསླབ་དེབ་ནང་ལོགས་ནས་ང་ཚོ་བསླབ་ཚན་གསུམ་འགྲོ་ཚར། ད་དང་པོ་དེ་ཨ་ནི་ང་ཚོ་གྲངས་ཡིག་ངོ་སྤྲོད་དེ་བྱས། གཉིས་པ་དེ་ལ་ང་ཚོ་རྒྱན་ཚིག་ངོ་སྤྲོད་བྱས། གསུམ་པ་དེ་ལ་ཕྱོགས་བཞི་ངོ་སྤྲོད་དེ་རེད་ལོ། དེ་འགྲོ་ཚར་ད་ལོ། ཧ་གོ་སོང་ར། ཨོ་ཡ། ད་ནི་ག་རེ་ཡོད་ན། ད་ངས་དྲི་བ་དྲིས་ལན་རེད། ད་དྲི་བ་དྲིས་ལན་ང་ཚོ་ཁ་སང་སྔ་མ་སྦྱངས་ཚར་འཇོག་རེད་ལོ། ད་དྲི་བ་དེ་ངས་འདི་ལ་ངས་མེད། ཨ་ནི་བང་རིམ་ཅན་བཏང་གི་ད་ལོ། ཨ་ནི་དེ་གདམ་ཁ་ཡོད། དེ་གདམ་ཁ། དེ་གདམ་ཁ་ཡོད་པས། དེ་གདམ་ཁ་མེད་ན་ཨ་ནི་ད་ལྟ་འདི་ཡོད། དེ་རྣམ་རྒྱལ་ལགས། ལ། དེ་རྣམ་རྒྱལ་ལགས་ངས་དྲི་བ་བཏང་གི་རེད། ལན་རྒྱོབ་ལོ། དེ་མང་པོ་འདུག་མང་པོ། མང་པོ་གི་ལྡོག་ཕྱོགས་ག་རེ་རེད། ཉུང་ཉུང་། ཉུང་ཉུང་ར། ཨོ་ཡ། དེ་རྣམ་རྒྱལ་ཏག་ཏག་ཧ་གོ་ཡོད་རེད་ལོ། ཏག་ཏག་འགྲིག་གི་རེད། ཨ་ནི་དེ་ཅི་ལ་ཨ་ནི་དེ་བདེ་ཆེན་ལགས་ཡིན་ད། དེ་བདེ་ཆེན་ལགས་རེད་བ། ཨ་ནི་སྐྱུར་མོ་རེད་བ། སྐྱུར་མོ་གི་ལྡོག་ཕྱོགས་ག་རེ་རེད། མངར་མོ། ཨོ་ཡ། འདི་མངར་མོ་རེད། ཏག་ཏག་བྲིས་ཤག་ད་འདི་རྗེས་ལ་ནི་བསྟན་འཛིན་བསོད་ནམས་ཡིན་ད། བསྟན་འཛིན་བསོད་ནམས་ལགས། ཡོད། བསྟན་འཛིན་བསོད་ནམས་ལགས་གྲ་སྒྲིག་ཡིན་པ། གྲ་སྒྲིག་ཡིན་པ། ཡོད། ཡོད། ཨོ་ཡ། མགྱོགས་པོ། མགྱོགས་པོ་འདི་གི་ལྡོག་ཕྱོགས་ལ་ག་རེ། མགྱོགས་པོ་ལ་ག་ལེ་མ་རེད། མགྱོགས། ལྡོག་ཕྱོགས། ལྡོག་ཕྱོགས། དབྱིན་ཇི་གང་བྱས་ན་ཨོ་པོ་སིཊ་ལ་མ་རེད། ཨོ་པོ་སིཊ། ཨོ་པོ་སིཊ་ཡ། ག་རེ། མགྱོགས་པོ། ག་ལེ། མགྱོགས་པོ་ལབ་ན་ཧ་གོ་ཡོད་ཨ། མགྱོགས་པོ་ཧ་གོ་མགྱོགས་པོ། མགྱོགས་པོ། མགྱོགས་པོ་ལབ་ན་ཧ་གོ་ཡོད། མགྱོགས་པོ། ཡ། ཨོ་ཅི་ཤ་ལ་མགྱོགས་པོ་ལ་ལ། ད་དེའི་ལྡོག་ཕྱོགས་ཨོ་པོ་སིཊ་ག་རེ་ཡིན་ས་རེད། འདི་ཁ་སང་སྔ་མ་ང་ཚོ་སྦྱངས་ཚར་ད་ར། ཡ། ག་ལེ་མ་ར། མ་ག་ངས་བསྟན། ག་ལེ་འགྲོ་འགྲོ་ལ་ཟེར། ག་ལེ་ཁ་སྐད་བྱས་ན་ང་ཚོ་ག་ལེ་རོ། རོ། ནམ་རྒྱུན་ང་ཚོ་སྐད་ཆ་བཤད་ནས་བྱས་ན་དེ་ག་ལེ་ག་ལེ་རེད། མགྱོགས་པོ། ཁྱེད་རང་མགྱོགས་པོ་མ་འགྲོ། ག་ལེ་ག་ལེ་འགྲོ་ལབ་བྱས་ར་འདི་རེད། ཡང་ད་ཡི་གེ་ནང་ག་རེ་རེད་ལབ་ན་འདི་རེད། དལ་པོ། དལ་པོ། ཨའོ་ས་ར། ཡ། ཨོ་ཡ། ད་དེ་རེད། ཧ་གོ་ཚར་ད་དེ། ཨོ། ཡ་ཡ། བསྟན་བསོད་ནམས་བྱས། དེ་བརྗོད་པ་ལ་ཡོད་ས་མ་རེད། དེ་བརྗོད་པ་ལ་ཡོད་པས། བསྟན་འཛིན་བརྗོད་པ་ལ་མེད་ན་ནི་བསྟན་འཛིན་ཆོས་མཚོ་ལགས་ཡིན་ད། བསྟན་འཛིན་ཆོས་མཚོ་ལགས། འདི་ཨ་ནི་འདི་ཐུང་གི་རེད། དེ་ཏེས། དེ་ང་ཚོ་འདི་རེད་ལོ། གྲང་མོ། དེ་ཏེས་གཡོར་དེ་ས་དྲན་འདུག་གྲང་མོ་རེད་རོ། གྲང་མོ་འདི་གི་ལྡོག་ཕྱོགས་ག་རེ། ཚ་པོ། ཚ་པོ་ར། ཨོ་ཡ། ད་འདི་དྲི་བ་བྱེད་ར། དེ་ཆུ་ཚོད་དྲི་བ་བྱེད། ཨ་ནི་འདི་རྗེས་ལ་དེ། དགེ་ལགས། ད་གིན་ར་བོ་ད་གིན་ང་ད་ཅི་དྲུག་གི་འདུག་ང་། ད་གིན་ར་ཚེ་འགྲོ་ད་ང་ད་གིན་ད་ན་ཅི་དྲུག་གི་འདུག་ཁྱེད་རང་། ང་ད་ན་ཅི་དྲུག་གི་འདུག་ཅི་དྲུག་འདི་ལ་ཡིན་པས། ཨོ། ཅི་དྲུག་གུག་འདི་ལ་ཡིན་པས། ཨོ། ཞུ་དེ་ང་འདི་ཁ་ཅིག་ད་ན་དྲུག་འདུག་དྲི་ཚ་ཡིན་ལ་ཡིན། དྲི་ཞིམ་པ་ཡིན། དྲི་འདུག་ཡོད། དྲི་དེ་ཡོད་དོ་ན་ཧོ། ཡ་ཡ། ད་གི་འདི་རེད། ད་ལྟ་འདི་དྲི་འདུག་བར། ད་གི་རེད། ད་གི་དྲི་ཚ་རྒྱུ་ཚ་མ་ཟེར། ཚ་མ་སོ་ད་ན་ཅི་དྲི་གི་ཡོད་ང་། ཡ་ཡ། ངས་རྗེས་ལ་བསྟན་དགོས་རོགས། རྗེས་ལ་བསྟན་དགོས། ཨ་ནི་ང་ཚོ་ད་ལྟ་འདི་དྲི་བ་དྲིས་ལན་དེ་འགྲོ་ལོ། ཨེ་ཡ། ཁྱེད་རང་འདི་དྲི་བ་དྲིས་ལན་ནང་སླེབས་ས་ན་དྲི་བ་དྲིས་ལན་ནང་ལོགས་ནས་འདི་བྲིས་བཞག་ན་འགྲིག་གི་རེད་ལོ། ཨེ་ཡ། ཚིག་གཅིག་བྱས་ན་དེ་ནང་སླེབས་ཀྱི་རེད། ཨོ་ཡ། ད་འདི་ལྡོག་ཕྱོགས་དེ་བྱེད་ར། ཨ་ནི་འདི་རྗེས་ལ་ང་ཚོ་བསྟན་དང་ལན་སྦྱང་གི་རེད། ཨ་ནི་བསྟན་འཛིན་ཀུན་བཟང་ལགས། བསྟན་འཛིན་ཀུན་བཟང་ལགས་ཡོད་ཨ། བསྟན་འཛིན་ཀུན་བཟང་ལགས་ད་ལས་སླ་པོ་ལ་ན་ཧ་གོ་ཡོད་ཨ། ལས་སླ་པོ། ཨི་ཟི། ག་རེ། ཨི་ཟི་རེད་ཨ། Okay, yes, good. ད་ལས་སླ་པོ་གི་ལྡོག་ཕྱོགས་དེ་ག་རེ། ཨོ་པོ་ཟིཊ། ཨོ་པོ་ཟིཊ། ལས་སླ་པོ་ལྡོག་ཕྱོགས་ག་རེ། དབྱིན་ཇིའི་ནང་ལོགས་ག་རེ་ཧ་གོ་སོང་། Hard. Easy. Opposite དེ་ག་རེ། ཌི་ཕི་ཀལ་ཊི་མ་རེད། Hard. ཌི་ཕི་ཀལ་ཊི་རེད། ཧར་ཌི་ལབ་ན་འགྲིག་རེད། ཌི་ཕི་ཀལ་ཊི་ལབ་ན་འགྲིག་རེད། ད་བོད་སྐད་དང་ག་རེ། ལ་ཁ་སང་སྔ་མ་སྦྱངས་ཡོད་ད་ང་ཚོ་ཡ་ཤབ་ཤབ། དེང་དེ། དྲན་གྱི་མེད་ན་ངས་བསྟན་དགོས་ལོ། དྲན་གྱི་མེད་ན་ངས་བསྟན་དགོས། བསྟན་ག། ཁ་པོ། ཁ་པོ། རེད་བ། དཀའ་ལས་ཁག་པོ། དཀའ་ལས་ཁག་པོ་ལ་ང་ཚོ་ལས་ཀ་ཡི་གེ་ཡོད་ཚད་ཡིན་ན་ཡོད་ཚད་བཏང་ཡ་ལ་དཀའ་ལས་ཁག་པོ་འདུག་ཨ་ནི་ལས་ཀ་བྱེད་ན་ལས་ཀ་བྱེད་ཡ་དཀའ་ལས་ཁག་པོ་འདུག་ལབ་ར། Very difficult. ར། Hard. ག་རེ་བོད་ཡིག་ནང་ལ་ཁག་པོ་རེད་བ། རེད། ཨོ་ཀེ། ཡ་ཡ་ཡ། དེ་ཀོང་སང་ལ་དེ་ཀློག་དང་། དེ་ཡི་གེ་དེ་ཀློག་དང་། ག་རེ་ལབ་རེད། ཁ་ག་ཁ། པ་ན་རོ་པོ། ཁ་པོ། ཨོ་ཡ་དེ། ལ་ས་ལ་ལེ། ས་ལ་བཏགས་སླ། པ་ན་རོ་པོ། ལེ། ཨོ་ཡ་ལས་སླ་པོ་རེད་བ། སླ་པོ། ཨོ་ཡ་ཐུགས་རྗེ་གནང་། ཨོ་ཡ་ཨོ་ཡ་ཡག་པོ་རེད། ཨ་ནི་འདི་རྗེས་ལ་བསྟན་འཛིན་འབྱོར་ལྡན་ལགས་ཡིན་ད། བསྟན་འཛིན་འབྱོར་ལྡན་ལགས། བསྟན་འཛིན་འབྱོར་ལྡན་ལགས་ཡོད་ཨ། ངས་ཡོད། བསྟན་འཛིན་འབྱོར་ལྡན་ལགས། ཁྱོད་ངའི། ད་ཁྱེད་རང་ཡིན་ད་ལོ། བདེ་བ། བདེ་བ། བདེ་བ་ལས་ལས། བདེ་བ་འདི་གི་ལྡོག་ཕྱོགས་ག་རེ། བདེ་བ་ལྡོག་ཕྱོགས་ལ། འདི་དེ། ཁྱེད་ཀྱིས་བྱས་ན་འདི་སྔོན་ང་ཚོ་སྦྱངས་ཡོད་མ་རེད། བསམ་བློ་བཏང་ནས་ལབ་ཐུབ་ས་རེད་ཡ། བྱེད་ལ་ད། བདེ་བ་ལབ་ན་ཧ་གོ་ཡོད་ཨ། ངས་ཧ་གོ་མེད། བདེ་བ་ལབ་ན་ཧེ་པི་རེད་ཡ། བདེ་བ་ཧེ་པི། ཧེ་པི་ལབ་ན་ཧ་གོ་ཡོད། ཡང་པོ། ཡང་པོ། ཡང་པོ་ག་ཡ། བདེ་བ་འདི་བདེ་བ་ལྡོག་ཕྱོགས་ཡང་པོ་རེད། ཡ་ཡ་འདི་ཁག་མི་འདུག་འདི་ཅི་བྱས་ན་ཁ་སང་སྔ་མ་ང་ཚོ་སྦྱངས་ཡོད་མ། འདི་ག་རེ་ལབ་ན་སྡུག་བསྔལ་རེད་བ། བདེ་བ་འདི་གི་ལྡོག་ཕྱོགས་ག་རེ་ལབ་ན་སྡུག་བསྔལ་རེད། རེད་བ། བདེ་བ་ལབ་ན་ང་ཚོ་སྐྱིད་པོ་རེད་བ། རེད་མ་རེད། རེད། རེད། ཨོ་ཡ་བདེ་བ་ལབ་ན་སྐྱིད་པོ། སྡུག་བསྔལ་ལ་བདེ་ཞེས་རེད་བ། ཨོ་ཀེ། ད་འདི་རྗེས་ལ་ནི། འདི་བྱམས་པའི་ལགས་ཡིན་ད། འདི་བྱམས་པའི་ལགས། འདི་བྱམས་པའི་ལགས་ལས་སླ་པོ་གི་སི་ཡ། ནག་པོ། ནག་པོ་ལྡོག་ཕྱོགས་ག་རེ། ནག་པོ་ལྡོག་ཕྱོགས་ག་རེ། ནག་པོ་ལྡོག་ཕྱོགས། ནག་པོ་ལྡོག་ཕྱོགས། ལས་སླ་པོ་རེད་ད་ཡ། ག་རེ་ཡིན་ས་རེད། ནག་པོ་ལབ་ན་ཧ་གོ་ཡོད་ཨ། Black. ཧ་གོ་མ་སོང་། ཡ་ད་ངས་འདི་ངས་ལོ་དཀར་པོ་བྱེད་རོགས། ནག་པོ་ལྡོག་ཕྱོགས་དེ་ལ་ག་རེ་རེད། དཀར་པོ་རེད་ལོ། ད་ངས་ཤེས་ སོང་། ཧ་གོ་སོང་། ཧ་གོ་སོང་། དེ་དེ་དེ་ད་ཧ་གོ་སོང་། དེ་ན་ཤིང་གི་ཉམས་པ་དེ་དེ། ཨོ་ཡ། ནག་པོ་ལྡོག་ཕྱོགས་དཀར་པོ་རེད། དཀར་པོ་ལྡོག་ཕྱོགས་ནག་པོ་རེད། ཧ་གོ་སོང་ར། གོ་སོང་། ཨོ་ཀེ། ཡ་ཡ་ནི་ཕལ་ཆེར་མི་ཚོ་ད་ལྷག་མ་སོང་། མི་ཚང་མ་འགྲོ་སོང་། ཨོ་ཁྱེད་ཚོ་ལ་ཅི་ལབ། ཁྱེད་ཚོ་ལ་ཅི་ལབ། ཨ་ནི་ཁྱེད་རང་འདི་ལས་སླ་པོ་ལྡོག་ཕྱོགས་ཧ་གོ་ཡོད། ལས་སླ་པོ། ལས་སླ་པོ་གི་ལྡོག་ཕྱོགས་ག་རེ། ལ། ཡ་ད་ངས་བསྟན་བཞག་ར། ལས་སླ་པོ་ལྡོག་ཕྱོགས་དེ་ཁག་པོ་རེད་ལ། དཀའ་ལས་ཁག་པོ་རེད། ཨོ་ཡ་ད་འདི་ནང་བཞིན་མཐོ་བ་ཅིག་དམའ་བ་ལ། མཐོ་བ་དང་དམའ་བ་ལབ་ན་ཧ་གོ་ཡོད། མཐོ་བ་ལབ་ན་ང་ཚོ་ནི་ཧའི་ར། མཐོ་བ་ལབ་ན་ཧའི་མ་རེད། དམའ་བ་ལབ་ན་ལ་བ་ཅིག་ར། དེ་ནང་བཞིན་འཇམ་པོ་བྱེད་ར། ཧ་གོ་ཡོད། ཨོ་ཀེ། ད་ངས་དྲི་བ་དྲིས་ལན་འདི་མགྱོགས་སུ་འགྲོ་བཞག་ད་ང་ཚོ་ལྡོག་ཕྱོགས་དགེ་བ་དང་སྡིག་པ་བྱེད་ར། བཟང་པོ་དང་ངན་པ་བྱེད་ར། ད་མཐོ་བ་ལབ་ན་ཧ་གོ་སོང་། ད་ང་ཚོ་ད་དེ་རེད། འདི་བར་བཞག་བཞག་ལོ། ཨ་ནི་འདི་བར་བཞག་བཞག་དུས་ཚོད་དེ་རྫོགས་པ་བྱས། ཨ་ནི་ལཱསི་ཊི་ཝིག་རེད་བ། ཡ་ཡ་ཡ། གོ་དེ། ཨོ་ཁེ། ཡ་དེ་རིང་ང་ཚོ་ནི་དེ་མཚམས་བཞག་གོ་ལོ། ཨ་ནི་དུས་ཚོད་ཟིན་ཤག་ར། ཁྱེད་རང་ཚོ་ཡང་དེ་ཡི་གེ་